2025གི་སྤྱི་ཟླ་8པའི་གི་ཚེས་པ་12ཉིན་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐད་ཆ་དེ་རེད། ཅེས་ད་ང་ཚོ་བརྗོད་གཞི་དང་པོ་དེའི་ཐོག་ལ་བཤད་ཡ་རེད། ད་རྒྱ་གཞུང་གི་གནས་ཚུལ་གྱི་ཐོག་ལ་དེ་ནི་ད་གོང་དུ་ཨ་ནི་ས་གཞི་རྒྱལ་པོ་ཨ་ནི་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་གྱིས་འདི་གསུངས་པ་རེད། དེ་ནས་དང་པོ་ཁ་ཚན་དང་པོ་རྒྱལ་བ་རིན་པོ་ཆེ་གསུང་དུས་པ་གསུང་དུས་པ་དོན་ནས་ཟེར་ཕར་ཅིག་ལྟ་ང་དུས་དགོས་ལ་དེ་ད་འཛམ་བུ་གླིང་མི་མང་གི་ཐོག་ལ་དགའ་ལྡན་ཕོ་བྲང་གི་དྲ་རྒྱ་དེ་ནས་དུ་མ་ད་ཅིག་སྤྱི་ཚོགས་དཀྲུག་ཤིང་བཏང་མཁན་གྱི་དྲ་རྒྱ་མང་པོ་ཡོད་རེད། དཔེར་ཆ་བཞག་ན་དེ་རིང་ཁ་སང་ཁོ་ཚོ་ལས་ད་ཅིག་བོད་པའི་མི་ཐུག་ནས་ཨ་ནི་རོགས་སྐྱོར་ཞུ་བཞག་རྒྱུ་གི་ད་ཚོགས་པ་གཉིས་དེ་སྒུག་བསྡད་ཚར་རེད། ད་ལྟ་ཚོགས་པ་གཅིག་ཡོད་རེད། ཚོགས་པ་དེ་གིས་ག་དུས་ཡིན་ན་དེ་ནས་སྤྱི་ཚོགས་དཀྲུག་ཤིང་གི་ལས་ཀ་ཅིག་ཡོད་ཟེར་ན་དེ་ནི་ཐེངས་དང་པོ་དེ་དྲངས་ཡོད་རེད། སྤྱི་ཚོགས་འཆམ་མཐུན་གྱི་སྐད་ཆ་ཅིག་ཡོད་ཟེར་ན་དེ་རྒྱལ་བ་རིན་པོ་ཆེ་སྐད་ཆ་དེ་ལོ་བཞི་ལྔ་རིང་ལ་ཉིན་མོ་གཅིག་དྲངས་མྱོང་ཡོད་རེད། དཔེར་ན་ནོ་བེལ་ལ་ཁོ་རེ་ཁོང་འདྲ་པོ་ཅིག་ཡིན་ན་ངས་བྱས་ཙང་དེ་མ་ཐག་ཏུ་དེ་ག་རང་དེ་མཐོང་སོང་། བྱས་ཙང་ངས་དེ་ཆ་ཚང་བལྟས་པ་ཡིན། དེ་རེད། ད་དེ་ལ་ག་རེ་རེད་ཟེར་ལབ་ན་དང་པོ་དེ་ལ་ཨ་ནི་ངེད་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། དོལ་རྒྱལ་གྱི་སྐོར་དེ་ཞིབ་འཇུག་མཐར་ཕྱིན་པ་བྱས་པ་ཡིན་ཟེར་ནས་སྐད་ཆ་དང་པོ་དེ་བཤད་ཡོད་པ་རེད་ད། ད་སྐད་ཆ་འདི་ཚོ་བཤད་ང་འདི་སྐོར་ལ་རྡོ་སོ་ཁོ་རང་སྐད་ལ་ཆ་ཚང་ཉན་གི་དུས་རྡོ་སོ་རྒྱུས་ཤེས་མཁན་ཅིག་གིས་བལྟ་བ་ཡིན་ན་དངོས་གནས་དྲང་གནས་ཀྱི་ཤ་ཚ་སྙིང་རྗེ་དགོས་ཡ་ཆགས་ཡོད་རེད། རྒྱུས་ཤེས་མཁན་ཅིག་གིས་བལྟ་ན། འོ་ན་ཤ་ཚ་སྙིང་རྗེ་དགོས་ཡ་དེ་ག་འདྲ་སེ་ཆགས་པ་རེད་ཟེར་ལབ་ན། སྤྱི་ཟླ་8པའི་གི་ཨ་ནི་ཚེས་པ་4གི་ཉིན་མོ་དེ་ཨ་ནི་བླ་ཆེན་ཁག་དང་ཆོས་ཚོགས་ཀྱི་ཚོགས་འདུ་ཚོགས་མཁན་ཚང་མ་ཐམས་ཅད་དགའ་ལྡན་ཕོ་བྲང་ནས་བཅར་ནས་ཁོ་རང་མཇལ་ཁ་ལ་བཅར་བ་རེད། བཅར་བའི་ཉིན་མོ་དེ་ལ་དེ་ཉིན་མོ་དེ་ལ་ཨ་ནི་ཁོ་རང་དྲན་པ་མང་ཆེ་བ་བརླག་ཚར་བ་རེད། ཁ་ནས་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ཨ་ནི་བས་སྐད་ཆ་ཅིག་གལ་སྲིད་སྐད་ཆ་ཅིག་བཤད་པ་ཡིན་ན་སྐད་ཆ་དེ་ཚོ་ད་ག་ཚོད་བསྐྱར་ལུས་ཡང་ལུས་གོ་ཡ་མེད་འཇུག་དེ་འདྲའི་སྐད་ཆ་ཅིག་བཤད་པ་དེ། ཆོས་ཚོགས་ཚོགས་མཁན་གྱི་ཚོགས་འདུ་བ་ཐམས་ཅད་པོ་གིས་མཐོང་བ་རེད། དེ་མི་ཡི་ལྐོག་ལྐོག་སུད་སུད་མཐོང་བཞག་རྒྱུ་དེ་འདྲ་གལ་མ་རེད། བྱས་ཙང་ཁོ་རང་གིས་ཨ་ནི་བས་ག་ཟེར་དགོས་རེད། དྲན་པ་ཚང་མ་ཐམས་ཅད་བརླག་དེ་འདྲའི་གི་ཐབས་སྡུག་པོ་ཞིག་ཆགས་ཡོང་དུས་སྐབས་ལ། ད་ཁོ་རང་གི་སྐབས་དེ་དུས་སྐབས་ལ་མཐོང་མཁན་གྱི་མི་གིས་དེ་རིང་ཁ་སང་སྤྱི་ཚོགས་ནང་ལ་མ་གཞན་དག་ཕར་བཞག་ཞིག་དགའ་ལྡན་ཕོ་བྲང་གི་ནང་ལོགས་ལ་ཐ་ན་བི་གའི་སྐུ་སྲུང་བ་དེ་ཚོ་ཡིན་ཆེད་ཡིན་ན་ཡང་པོ་ཅིག་ལྟ་ང་དུས་སྐབས་ལ་ད་རྒྱལ་བ་རིན་པོ་ཆེའི་དྲན་པ་མེད། འདི་འདྲའི་གི་ཐབས་སྐྱོ་པོ་འདི་འདྲའི་ཆགས་ང་དུས་སྐབས་ལ་ཨ་ནི་བི་གའི་ཐ་ན་མི་ཚང་མ་ཐམས་ཅད་དབང་ཡོད། དབང་ཡོད་ཤེས་མཁན་ཤ་སྟག་ཅིག་རེད་ཤག་ད་དངོས་གནས་ཤ་ཚ་དགོས་ཡ་རེད་ཤག་ཟེར་སྐད་ཆ་དེ་ཚོ་བོད་པའི་སྤྱི་ཚོགས་ནང་ཆ་ཚང་ཆགས་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་གི་གནས་ཚུལ་ཞིག་ངེད་ཀྱིས་བལྟ་བ་ཡིན་ན་ཤ་ཚ་དགོས་ཡ་དེ་རེད། ད་འོ་ན་རྒྱུས་མེད་མཁན་ཅིག་གིས་བལྟ་ང་དུས་སྐབས་ལ་ག་རེ་རེད་ཟེར་ལབ་ན། ཁོ་རང་སྐད་ཆ་དེ་ཕར་བཤད་ང་དེ་སྣང་ཆེན་བསྟན་སྟངས་དེ་ཅི་ད། དེ་སྔ་དེ་འདྲའི་གི་དེ་ཉིན་མོ་ཁ་བདུན་ཕྲག་གཅིག་གོང་ལ་དེ་འདྲའི་གི་སྐྱོ་པོ་དྲན་པ་ཚང་མ་ཐམས་ཅད་བརླག་དགོས་ཡ་དེ་འདྲ་ཡོད་རེད། ད་འོ་ན་ང་ཚོ་གི་སྐད་ཆ་བཤད་དགོས་དུས་སྐབས་ལ་གྲོང་རུ་རུ་དེ་ག་རེ་བྱས་ཏེ་ག་རེ་བྱས་ནས་བྱས་བཅུག་པ་རེད། ག་རེ་བྱས་ནས་བྱས་བཅུག་པ་རེད་ཟེར་ན་ཐ་ན་ཁ་ཡན་ཆད་བསྡད་ནས་པའི་ཅིག་ཀླད་པ་གྲུང་པོ་བཟོས་ནས་གཟུགས་པོ་གྲུང་པོ་བཟོས་ནས་ཁ་ཡན་ཆད་བསྡད་ནས་ཨ་ནི་སྐད་ཆ་འདི་ང་ཚོ་ག་ལ་འདི་བཤད་བཅུག་གི་ཡོད་རེད། རེད་བ། བྱས་ཙང་དེ་གནས་ཚུལ་ཤེས་མཁན་ཚོ་གི་ད་འདི་ཤ་ཚ་དགོས་ཡ་དེ་རེད་ད། ག་རེ་ཟེར་ན་དགུང་ལོ་མཐོན་པོ་ལོ་90ཆགས་ཚར་ཏེ་90ཆགས་ཚར་དུས་སྐབས་ལ་ཅིག་དྲན་པ་བརླག་མཁན་ཚོ་འདིར་བཤད་མཁན་དང་དེ་ཚོ་ད་སྤྱིར་བཏང་གི་འགྲོ་བ་མི་ཡི་སྤྱི་དང་སྤྱི་གི་འགྲོ་སྟངས་རེད་ཅེས་དྲན་པ་དང་ཁོ་རང་གི་ཐོས་པ་ག་ཡེ་མ་རེད། ཡིན་ནའི་ད་དེ་འདྲའི་ཚོ་ལ་ཅིག་གྲུང་པོ་བྱ་ཡ་དང་ཀླད་པ་སིལ་བུ་བཟོ་ཡ་དེ་འདྲའི་ཁོད་ལ་སོགས་པ་ཡང་སེ་ཡང་སེ་བསྡད་ན་དེ་ཚེ་རིང་པོ་བསྡད་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་ཡན་ཆད་ཀྱི་དགའ་ལྡན་ཕོ་བྲང་གི་དབང་འཛིན་པ་དང་ཨ་ནི་དེ་ཚོ་གི་ཁོ་རང་ཚོ་གི་ཆབ་སྲིད་ནག་པོ་དང་ཁེ་ཕན་ཆེ་ཡ་གི་ཆེད་དུ་དེ་འདྲའི་གི་བྱས་ནས་དེར་ཁོ་ཡན་ཆད་བསྡད་ནས་ཁོ་ལ་སྐད་ཆ་དེ་བཤད་ཡོང་བཅུག་གི་ཡོད་པ་དེ་རྒྱུས་ཤེས་མཁན་ཚང་མ་ཐམས་ཅད་དེ་མཐོང་རེད། བྱས་ཙང་དེ་ནས་ཟེར་ན་ཁོ་རང་ལ་སྙིང་རྗེ་གི་ཡོད་རེད། རྒྱུས་མ་ཤེས་ཅིག་གིས་བལྟ་བ་ཡིན་ན་ག་རེ་ཤེས་དགོས་རེད་ཟེར་ལ་དེ་རིང་ཁ་སང་དྲ་རྒྱའི་ཐོག་ལ་ཕར་འཐེན་དགོས་དུས་སྐབས་ལ་ང་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། ང་སྟོང་པ་ཉིད་སྒོམ་གྱི་ཡོད། འོ་ཡ་ང་ཚོ་མི་ཡིན་པའི་ཆ་ནས་འགྲོ་བ་མི་ཡིན་པའི་མི་གཅིག་གྱུར་གྱི་འདུ་ཤེས་དགོས་རེད། ཚང་མ་མཐུན་པོ་བྱེད་དགོས་རེད། འོ་ཡ། བ་ད་པའི་ག་ཚོད་ཐུགས་རྗེ་དང་བཅས་བཞི་ཡི་ནང་ལ་ཚང་མ་དང་བཅས་བྱམས་དང་སྙིང་རྗེ་སྒོམ་དགོས་རེད་ཟེར་སྐད་ཆ་དེ་བཤད་ཡོང་བ་རེད། རེད་བ། སྐད་ཆ་དེ་བཤད་ཡོང་བ་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་དེ་འདྲ་གི་མི་ཅིག་ལྟ་བ་ནི་ད། མི་གཞན་པ་ཁོ་རང་ཚོ་རྗེས་འཇུག་པ་དེ་ཚོ་ཁོ་རང་ཤི་ཡག་གི་གྲ་སྒྲིག་བྱས་བསྡད་ཀྱི་ཡོད་རེད་ད། ཁོ་རང་ཤི་ཡག་གི་གྲ་སྒྲིག་བྱས་ནས་རེད་བ། ཁོ་ཤི་བའི་རྗེས་ལ་ཨ་ནི་ཁོ་གི་མི་ཐོག་ནས་ཡོད་པའི་པེ་ཤག་དེ་ཚོ་ག་འདྲ་ག་འདྲ་སེ་བཞེས་ག་ག་རེ་སེ་དེ་བཞེས་ག་སུ་གི་བདག་པོ་རྒྱག་ག་ང་ཚོ་ག་འདྲ་སེ་བཞེས་ག་ཡང་སྲིད་ག་ནས་བརྩིས་ནས་ང་ཚོ་ལ་དབང་ཤུགས་རག་ས་རེད། ལུང་པ་ག་ནས་བརྩིས་ནས་ང་ཚོ་ལ་དབང་ཤུགས་རག་ས་རེད། འདི་ནས་བརྩིས་ནས་ང་ཚོ་ལ་དབང་ཤུགས་རག་ས་མ་རེད་ཟེར་ཁོ་ཚོ་གི་ནུས་ཚོད་དེ་དུས་དེ་གི་ཐོག་ལ་ཚོགས་འདུ་ཚོགས་དེ་གི་ཐོག་ལ་འཆར་གཞི་བཏིང་གི་ཡོད་རེད། རེད་དེ་ཁོ་རང་གིས་ད་པེ། ཁོ་རང་གི་དགུང་ལོ་90། འོ་ད། ཞི་ཚོགས་མ་གཞི་ནས་ཤི་ཁ་ལ་མ་སྐད་ཆ་དེ་ག་རེ་ཟེར་ལབ་ན། མ་འོངས་པ་ལ་ཁོ་རང་ལ་ཡིད་ཆེས་བྱེད་མཁན་གྱི་མི་དེ། དེ་ཚོ་ལ་ཁོ་རང་ལ་ཡིད་ཆེས་བྱེད་མཁན་མི་དེ་ཚོ་ལ། ལྕགས་དང་ཡང་ལྕགས་འཐབ་འཛིང་བྱེད་སྐད་ཆ་དེ་བཤད་ཡོང་གི་ཡོད་རེད་ད། དམ་པའི་ལྷ་ཆོས་དེ་ཕར་བཞག་ཞིང་འཇིག་རྟེན་མི་ཆོས་ཀྱི་ཐོག་ནས་ཆ་བཞག་པ་ན་སོ་སོ་ལ་ཡིད་ཆེས་བྱེད་མཁན་གྱི་མི་དེ་ལ་གནོད་པ་སྐྱེལ་མཁན་དེ་ལ་སྡུག་པ་ཅིག་འཇིག་རྟེན་འདི་ན་ཡོད་མ་རེད་ད། ཁོ་དེ་ཁོ་རང་གཙང་པོ་ཡོད་རེད། བྱས་ཙང་རྒྱུས་མི་ཤེས་མཁན་ཧང་སང་དགོས་ཡ་གི་གནས་སྟངས་དེ་རེད། ད་འོ་ན་ཁོ་རང་གི་སྐད་ཆ་གི་བརྗོད་གཞི་ད་མ་གཞི་གོང་དུ་གསུངས་ཚར་སོང་རོགས། རྒན་གྱིས་གསུངས་ཚར་སོང་། ཁོ་རང་གི་བརྗོད་གཞི་ཅི་ཐེངས་དང་པོ་ཁོ་རང་ངེད་ཀྱིས་དོལ་རྒྱལ་གྱི་ཐོག་ལ་ཞིབ་འཇུག་མཐར་ཕྱིན་པ་བྱས་པ་ཡིན་ལབ་པ་རེད་ད། བདུད་དང་འབྱུང་པོ་དང་ཙི་གི་ཟེར་གྱི་སྐད་ཆ་རྣམ་གཞག་དེ་ནང་པ་སངས་རྒྱས་པའི་ཆོས་ལུགས་པ་ལ་རྣམ་གཞག་དེ། ལྷ་དང་ཀླུ་དང་གི་ཡག་པོ་ཡོད་པ་ཕན་ཐོགས་ཡོད་ཟེར་དད་པ་ཡིད་ཆེས་ཙམ་ཅིག་གིས་བཞག་ཡ་རེད་མ་གཏོགས་དེ་ལས་ཕར་བརྒལ་བའི་གི་ཞིབ་འཇུག་ཟེར་ཡ་དེ་ཚིག་གི་ཐ་སྙད་ཁོ་རང་བེད་སྤྱོད་གཏོང་ཡ་མེད་རེད། རོ་ཡ། ཨོ། ཞིབ་འཇུག་ཟེར་གྱི་ཚིག་དེ། གདོན་དང་བགེགས་ཡི་ཀླུ་གནོད་པ་ཞིག་འདུག་ཟེར་ཏེ་དེའང་རང་རང་སོ་སོའི་གི་སེམས་པའི་རྣམ་རྟོག་ཙམ་ཅིག་ལ་བཞག་ཡ་རེད་མ་གཏོགས་དེ་ལས་བརྒལ་བའི་སྐད་ཆ་གང་ཡང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ངས་ཞིབ་འཇུག་མཐར་ཕྱིན་པ་བྱས་པ་ཡིན་ཟེར་གོ། དངོས་གནས་དྲང་གནས་བྱས་ན་དེ་དང་མཉམ་དུ་ག་རེ་བཤད་པ་རེད་ཟེར་ན། ཨ་ནི་ཞིབ་འཇུག་མཐར་ཕྱིན་པ་བྱས་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་པ་དང་མ་འགྲིག་པ་རེད་ཤག་ཟེར་བཤད་འོང་བ་རེད། ད་དངོས་གནས་བྱས་ན་ཞིབ་འཇུག་དེ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་ག་རེ་བྱས་མེད་དེ་ཚོ་ཞིབ་འཇུག་བྱེད་དགོས་ཀྱི་རེད། ཞིབ་འཇུག་བྱེད་དགོས་ཡ་དེ་བྱས་ཡོད་མ་རེད། རེད་བ། ཞིབ་འཇུག་བྱེད་དགོས་དེ་རེད། དམ་པའི་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཐོག་ལ་མ་འགྲིག་པ་ཏོག་ཙམ་འདུག་ཟེར་ཏེ། ད་དམ་པའི་ལྷ་ཆོས་དང་ཨ་ནི་པའི་ཐུན་མོང་མ་ཡིན་པའི་གི་ལོ་རྒྱུས་རྒྱལ་རབས་དེ་ཚོ་ལ་བཤད་རྒྱུ་དེ་གས་དེ་གོང་དུ་རྒན་ཡིན་གསུངས་ཚར་སོང་། ད་ང་ཚོ་འཇིག་རྟེན་ཐ་མལ་པའི་གི་ཐུན་མོང་བའི་སྣང་ངོ་ཐོག་ལ་སྐད་ཆ་ཅིག་བཤད་དགོས་རེད་བ། ཞིབ་འཇུག་བྱས་ན། ཡ་རྒྱལ་བ་ལྔ་པ་གི་ད་རྒྱལ་བ་ལྔ་པ་རེད་མ་འགྲིག་པ་དེ། རྒྱལ་བ་ལྔ་པ་ཟེར། རྒྱལ་བ་ལྔ་པ་དེ། འཇིག་རྟེན་ཐུན་མོང་གི་ཐོག་ལ་ལྟ་སྟངས་དེ་ག་རེ་རེད་ཟེར་ལབ་ན། རྒྱལ་བ་ལྔ་པ་ཟེར་དེ་བོད་རིགས་མ་ཡིན་པ་ཅིག་གིས་བོད་ཀྱི་རྒྱལ་པོ་དམར་གསོད་བཏང་ཡ། བོད་རྒྱལ་ཁབ་ཟིན་ཡ་གི་ཐེངས་མ་དང་པོ་ཡི་ལེའུ་དང་པོ་དེ་རེད་ད། བོད་རིགས་མ་ཡིན་པ་ཅིག་གིས་བོད་རྒྱལ་ཁབ་ཟིན་ཡ། བོད་ཀྱི་རྒྱལ་པོ་དམར་གསོད་བཏང་ཡ། བོད་མི་རིགས་མང་ཤོས་བསད་ཡ་དེ་རྒྱལ་བ་ལྔ་པ་སྐབས་ལ་བྱུང་བ་རེད། འོ་ན་རྒྱལ་བ་ལྔ་པ་དེ་ལྷོ་ཁ་འཕྱོངས་རྒྱས་ལ་སྐྱེས་པ་ཙམ་ཅིག་དང་རེད་མ་གཏོགས་ཅིག་གིས་ཁོ་རང་ཨ་ནི་པའི་ག་ཟེར་དགོས་རེད། ད་ལྟ་ང་ཚོ་བཤད་བསྡད་ཡ་གི་བང་ག་ལི་བང་ལ་དེ་ཤི་གི་མི་རིགས་ཡིན་པ་དེ་རྒྱལ་བ་ལྔ་པ་ཁོ་རང་རང་ཡང་ང་བོད་པ་ཡིན་པའི་འདུ་ཤེས་དེ་ཡོད་མ་རེད། ང་ཟ་ཧོར་གི་བན་དེ་ཟེར་ནས་ཁོ་རང་རང་གསུངས་ཡོད་རེད། དེ་ང་ཚོ་འཇིག་རྟེན་ཐུན་མོང་གི་ཐོག་ལ་ལྟ་སྟངས་དེ་རེད། ང་ཟ་ཧོར་གི་མི་ཡིན། བོད་པ་མིན་ཟེར་དགོས་ཡོད་རེད་བ། བྱས་ཙང་དེ་འདྲའི་གཅིག་གིས་བོད་ཀྱི་རྒྱལ་པོ་བསད། བོད་ཀྱི་རྒྱལ་པོ་བསད། བོད་མི་མང་ཤོས་དེ་བསད། དེ་ཡི་ནང་ནས་ཀྱང་ཆོས་ལུགས་པ་ལ་ཆ་བཞག་ན་བཀའ་བརྒྱུད་པ་དང་ཨ་ནི་ཇོ་ནང་པ་དེ། ཇོ་ནང་པ་ལ་ཆ་བཞག་ན་དབུས་གཙང་དང་སྟོད་དང་ཚང་མ་ལ་རྩ་མེད་ཡོངས་རྫོགས་བཟོས་ནས་ཨ་མདོ་ནང་ཏོག་ཙམ་ཅིག་མ་ལྷག་བཟོ་མཁན་དེ་རྒྱལ་བ་ལྔ་པ་རེད། གྲྭ་པ་དང་དེ་ཚོ་པའི་མེ་ལྕེ་ལ་གྲངས་ལས་འདས་པ་བསད་མཁན་དེ། མི་མང་ཤོས་བསད་མཁན་དེ་རྒྱལ་བ་ལྔ་པ་རེད། འདི་ལོ་རྒྱུས་དེ་ག་རང་རེད་ད། དེ་ག་ནང་བཞིན་ཁོ་རང་ལ་ཨོ་དཔུང་སྡེ་བྱེད་མཁན་གྱི་བདུད་རྩི་བསོད་ནམས་རབ་བརྟན་ལ་ཆ་བཞག་ན་ཁོ་རྒྱ་མི་རེད། རྒྱ་མི་ཧའེ་ལུང་ཅང་གི་མི་རེད། དེ་ལོ་རྒྱུས་ཀྱི་ར་སྤྲོད་རེད། ཞིབ་འཇུག་བྱས་ན་རྒྱལ་བ་རིན་པོ་ཆེ་གིས་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཐོག་ལ་ཞིབ་འཇུག་བྱས་ན་འཛམ་གླིང་ལ་ཞིབ་འཇུག་བྱས་ཡ་མ་དེ་ཞིབ་འཇུག་བྱེད་དགོས་པ་རེད་ད། ཞིབ་འཇུག་བྱེད་དགོས་ཡ་དེ་མ་གཞི་བྱེད་མི་དགོས་ཡ་དེ་བྱས་ད་ག་ཚོད་སྐད་བཀའ་མོལ་དེ་སོང་ཡོང་དགོས་པ་རེད་བ། ད་དེ་ཐ་མ་ནས་ཡིན་ཕྱིར་བསམ་འདུག་ཁོ་རང་སྐད་ཆ་དེ་ཞིབ་འཇུག་དེ། ཨ་དེ་རེད། ད་ང་ཚོ་དེ་རེད། ད་འོ་ན། ཡ་ད་རྒྱལ་བ་ལྔ་པའི་གི་རྗེས་འབྲང་བྱེད་གི་ཡིན་ཟེར་རེད་ད། ད་རྡོག་རྡོག་དེ་རང་རྒྱལ་བ་ལྔ་པའི་གི་རྗེས་འབྲང་བྱེད་གི་ཡིན་ཟེར་བ་རེད། རྒྱལ་བ་ལྔ་པའི་གི་རྗེས་འབྲང་བྱེད་ཐུབ་ཡ་ཡོད་མ་རེད། ཡག་སོ་གི་ཐོག་ནས་བྱེད་ཐུབ་ཡོད་མ་རེད། སྡུག་སོ་ཐོག་ནས་བྱེད་ཐུབ་ཡོད་མ་རེད། ཡག་སོ་ཐོག་ནས་བྱེད་ག་འདྲ་བྱེད་ཐུབ་ཡོད་མ་རེད་ཟེར་ལབ་ན། རྒྱལ་བ་ལྔ་པའི་གི་རྒྱལ་བ་སྐུ་ཕྲེང་གཉིས་པ་ནས་བཟུང་སྟེ་མདོ་ཁམས་སྔོན་པོ་ཟེར་ཏེ་གཞུང་དགའ་ལྡན་ཕོ་བྲང་ག་ས། ཁོ་རང་གི་དགའ་ལྡན་ཕོ་བྲང་ལ་བརྗེ་བཞག་རྒྱུ་གི་བླ་བྲང་མི་གི་རྒྱུ་ནོར་ཡོད་ཚད་ཚང་མ་ཐམས་ཅད་ཁོ་རང་གི་པའི་གཞུང་ཟེར་ངེས་ཀྱི་ལ་གཞུང་དགའ་ལྡན་ཕོ་བྲང་ཟེར་ནས་ཁོ་རང་གི་བླ་བྲང་དེ་བོད་སྤྱི་པའི་གི་མིང་ལ་བརྗོད་པ་རེད་པ། ད་ཁོ་རང་གི་2011གི་ནང་ལོགས་ལ་ཨ་ནི་པའི་གཞུང་དགའ་ལྡན་ཕོ་བྲང་ཟེར་ཡས་དེ་ཁོ་གི་ད་ལྟ་དེ་འཛམ་བུ་གླིང་གི་ནང་ལོགས་ལ་ཨ་ནི་ས་བསྒྲགས་གནམ་བསྒྲགས་བྱས་གཞུང་དགའ་ལྡན་ཕོ་བྲང་རྡ་རམ་ས་ལ་བཙུགས་ཡོད་ཟེར་ནས་དཔེ་ཆ་བསླངས་བཞག་རྒྱུ་རྒྱུ་དངོས་ཡོད་ཚད་ཚང་མ་བསླངས་བཞག་རྒྱུ། དེ་སྔ་ཕན་ཆད་བོད་ལ་གསེར་དངུལ་ཁྱི་ངུ་རྒྱུ་ཚང་མ་གང་ག་བྱས་པ་དེ་གས་དེ་གང་ག་གཞུང་དགའ་ལྡན་ཕོ་བྲང་ཟེར་ཡས་དེ་ཏཱ་ལའི་བླ་མའི་བླ་བྲང་དང་གཞུང་དང་གཅིག་པ་ཡིན་པ་དགའ་ལྡན་ཕོ་བྲང་ཟེར་ཡས་དེ་ག་ལ་ཡོང་བཞག་རྒྱུ་མཐའ་མ་དེ་2011རིང་ལ་ཨ་ནི་ཁོ་རང་གི་ཆུད་ཟོས་ཀྱི་རྣམ་པ་གི་ཐོག་ལ་སྲིད་དབང་དེ། མི་མང་གི་ཡུན་བཤད་པའི་སྲིད་སྐྱོང་ལག་པ་ནས་སྤྲད་དགོས་ཡིན་ཟེར་ནས་སྤྲད་ནས་དེ་ཉིན་མོ་དེ་དེ་སྔ་ཕན་ཆད་གཞུང་དགའ་ལྡན་ཕོ་བྲང་ནས་ཡོང་ནས་ཡོང་བཞག་རྒྱུ་གི་ཡོང་སྒོ་ཡོད་ཚད་ཚང་མ་ཐམས་ཅད་ཐ་ན་གཞུང་གི་མི་དེ་ཡང་བླ་བྲང་མར་ཁྱེར་ཏེ་འགྲོ་བ་ར། དེ་རྒྱལ་བ་ལྔ་པ་དང་ཁོ་གཉིས་འགལ་འདུ་ཏག་ཏག་ཆགས་སོང་བ་དེ་རྗེས་འབྲང་བཤད་ཐུབ་ཡ་ཡོད་རེད་པས། སུད་སི་ནང་དགའ་ལྡན་ཕོ་བྲང་འཐུས་ཚབ་ཚོགས་པ་ཟེར་མཁན་ཅིག་བཙུགས་ཡོད་རེད། དེ་སྔ་2011བར་དུ་དེའི་ཐོག་ལ་རོགས་དངུལ་ཡོད་ཚད་ཚང་མ་ཐམས་ཅད་དེ་རིང་ཁ་སང་བླ་བྲང་དགའ་ལྡན་ཕོ་བྲང་ཁོ་རང་དགའ་ལྡན་ཕོ་བྲང་གི་གཞུང་ཁྱེར་ཏེ་འགྲོ་འགྲོ་མ་གཏོགས་བོད་མིའི་སྒྲིག་འཛུགས་ལ་སྤྲད་ཡོད་མ་རེད་བ། ཕིང་ཤི་བ། རྒྱ་གར་ལུང་པ་ནང་ལ་དེ་ག་ས་དགའ་ལྡན་ཕོ་བྲང་འཐུས་ཚབ་ཚོགས་པ་ཟེར་ཏཱ་ལའི་བླ་མ་འཐུས་ཚབ་ཚོགས་པ་ཟེར་མཁན་དེ་བཙུགས་ཡོད། དེའི་ཐོག་ལ་ཡོང་སྒོ་ཡོད་ཚད་ཚང་མ་ཐམས་ཅད་དེ་བླ་བྲང་སྒེར་ལ་བདག་དེ་རེད་མ་གཏོགས་བོད་པ་ལ་ག་པར་རྩིས་རྒྱག་རྒྱག་མེད་པ། 2011ལ་བོད་པའི་སྒྲིག་འཛུགས་ལ་རྩིས་རྒྱག་ཡོད་མ་རེད་བ། བྱས་ཙང་གང་ལྟར་མདོར་བསྡུས་ཏེ་བཤད་ན་གཞུང་གི་མི་དང་དེ་སྔ་ཕན་ཆད་རྒྱུ་ནོར་ཡོད་ཚད་ཚང་མ་ཐམས་ཅད། དེ་ག་ནང་བཞིན་གྱི་ཕྱི་ལོ་1949ནས་བཟུང་སྟེ། སྤྲོ་བོ་ས་འདུ་ཚང་དང་སྨར་ཁམས་སྤང་ཐང་ཚང་གི་རྟ་དྲེལ་བརྒྱ་ཕྲག་དང་སྟོང་ཕྲག་དེ་ནས་ཟེར་ལོ་དགུ་གི་རིང་ལ་གསེར་དང་དངུལ་དབོར་བཞག་རྒྱུ་ཡོངས་རྫོགས་ཚང་མ་ཐམས་ཅད་དེ་ ཁོ་རང་སྤུན་ཀྱག་གིས་ཟ་དགོས་ཡ་ཟ་བཞེས་དགོས་ཡ་ཟེར། མཐའ་མ་དེ་ལྷག་མ་དེ་རྒྱ་གར་སྒོར་མོ་80,000་ཐམ་པ་དེ་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩ་ཚོགས་པ་ལ་བཞག་པ་རེད་ཟེར་དེ་ཚོ་ལོ་རྒྱུས་ཀྱི་ཐོག་ལ་ར་སྤྲད་ཡོད་རེད། དེ་ཚང་མ་ཐམས་ཅད་ཁོ་རང་ཁྱེར་ཏེ་འགྲོ་ར་ད། ད་འཇམ་དབྱངས་དངོས་པོ་ལ་འབྲེལ་གཏུག་བྱེད། ཡག་སོ་ནས་འབྲེལ་གཏུག་བྱེད་ཡ་འདུག་ཨེ། འཇམ་དབྱངས་དངོས་པོ་གི་ཡ་གཞུང་ཁོ་རང་གི་སྒྱུ་རྩལ་དེ་སྤྱི་པའི་གི་ཐོག་ལ་བཞག་པ་རེད། ཁོ་རང་གི་སྤྱི་པའི་དེ་མི་སྒེར་གྱི་ཐོག་ལ་ཕར་ཁྱེར་ཏེ་འགྲོ་རེད་པ། འོ་འདི་རེད་ད། ད་ག་ཚོད་འཇམ་དབྱངས་དངོས་པོ་གི་ལན་འདེབས་ཤིག་གི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་རྗེས་འབྲང་པ་ཡིན་ཟེར་རྗེས་འབྲང་བཤད་ཐུབ་ཡ་འདུག་ཨེ། འོ་དེ་རེད། དེ་ག་ནང་བཞིན་གྱི་ད་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། དོལ་རྒྱལ་ཚོགས་པ་ད་ལྟ་གོང་དུ་གསུངས་པ་ནང་བཞིན་དོལ་རྒྱལ་ཚོགས་པ་གི་འདི་ཕྱོགས་འཐེན་ཚོགས་པའི་ཆུང་ཆུང་ཅིག་ལ་བརྟེན་ནས་བོད་མི་མང་གཅིག་གི་མངོན་འདོད་དེ་རྡོག་རོལ་བཏང་ན་འགྲིག་གི་མི་འདུག་ཟེར་ད། བོད་མི་མང་ཨ་ནི་དེ་ག་ནང་བཞིན་གྱི་ང་བོད་ཕྲུ་གུ་ཆུང་ངུ་ལ་ལྟ་མཁན་ཡིན་ཙང་ཟེར་ལ་རེད། བོད་ཕྲུ་གུ་ཆུང་ངུ་ལ་ལྟ་ཐུབ་རེད། བོད་ཕྲུ་གུ་ཆུང་ངུ་ལ་ལྟ་ལེན་ཕར་བཞག་ཞུ། ད་བོད་ཕྲུ་གུ་ཆུང་ངུ་དབུས་དང་གཙང་ནས་རེད་མངའ་རིས་ཡོད་འདུག་གི་མ་རེད་པ། ད་ཕྲུ་གུ་ཆུང་ངུ་ལ་ལྟ་མཁན་ཡིན་ལྟ་མཁན་དེ་ཕར་བཞག་ཞུ། མི་ལོ་500་600་གི་རིང་ལ་ཨ་ནི་བོད་སྐད་ག་རེ་ཟེར་དགོས་རེད། གསང་བ་དངོས་བརྒྱུད་པའི་གང་གི་ཐོག་ནས་བོད་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་ལ་ཡོང་བཅུག་རོགས་ཟེར་ནས་མི་ལོ་500་600་ཞོག་ཐེངས་རེད། ད་ལྟ་བར་ཡོང་མ་བཅུག་རེད། ག་རེ་ལྟ་ཐུབ་པ་རེད་ད། རྡ་རམ་ས་ལའི་འདི་ནས་ག་སོ་སོ་སྐུ་ཕྱྭ་སོ་སོ་གི་ས་ཆུ་འབར་གང་ཅི་ཡོད་མེད་པ་ཆགས་ས་རེད། ད་ལྟ་བོད་ཕྲུ་གུ་ཆུང་དུས་ལ་ག་འདྲ་ལྟ་བ་རེད། ཁ་ཡོད་ལག་ཡོད་ཀྱི་ལྟ་ངན་ཅིག་ཡིན་དེ་རེད་ད། ཁ་ཡོད་ལག་ཡོད་ཀྱི་ལྟ་ངན་ཅིག་ཡིན་ན། བཙན་བྱོལ་ལུང་པ་ན་ཡོད་པའི་གི་མི་མང་པོ་ཅིག་ལྷག་དེ་ལས་ལྟ་དགོས་པ་རེད་ད། དངོས་གནས་བཤད་ན། འཇིག་རྟེན་མི་གི་སྤྱོད་པ་རེ་ཅིག་ཡོད་ན་ལྟ་དགོས་པ་རེད། ལྟ་སོང་ཡ། དཔེར་ན། བོད་མི་རིགས་དང་ལ་བོད་མི་རིགས་ལ་དཀའ་ངལ་འཕྲད་ཆེ་ཤོས་དེ་ལྷག་པར་དུ་ང་ཚོ་ཡུལ་གྱར་ལ་ཡོད་པའི་མི་མང་ལ་དཀའ་ངལ་འཕྲད་ཆེ་ཤོས་དེ་ང་ཚོ་2020་དང་2021་ནད་ཡམས་ཁ་ཐུག་དེ་རེད། ལས་ཀ་ཡོད་མ་རེད། ཡོང་སྒོ་ཡོད་མ་རེད། ཁང་པ་གླ་ཆ་སྤྲད་ཐུབ་ར་མི་མང་གཞིས་ཆགས་ཁག་ཏུ་མགོ་རྡ་རམ་ས་ནས་མི་བརྩིས་པའི་གི་དཀའ་ངལ་ག་ཚོད་དང་ག་ཚོད་ཤེས་སོང་། བླ་ཆེན་མི་ཆེན་མང་པོ་གི་འཛམ་བུ་གླིང་ལ་ག་ཚོད་དང་ག་ཚོད་ལྷུང་སོང་། དགའ་ལྡན་ཕོ་བྲང་རྒྱལ་བ་རིན་པོ་ཆེ་གི་ཁ་གཅིག་བ་མགོ་ཁ་གཅིག་བ་གཞན་དག་བྱས་ཡོད་མ་རེད་ད། དེ་རིང་ཁ་སང་གི་གདན་ས་ཁག་ཡིན་ན་ག་བ་ཡིན་ན་ཆོས་ལུགས་ག་བ་ཡིན་ན་མཁས་མང་འཕྲོ་བརླག་འགྲོ་བཞག་རྒྱུ་དཀའ་ངལ་འཕྲད་རྒྱུ་འཛམ་བུ་གླིང་ནང་ལ་ག་ཚོད་དང་ག་ཚོད་ལྷུང་འདུག་བསྟན་འདུག་ཡ། རྒྱལ་བ་རིན་པོ་ཆེ་གིས་ལྟ་སྐྱོང་བྱས་པའི་གི་རོགས་སྐྱོར་རེད་ཟེར་གི་ག་པར་སྤྲད་འདུག་ངས་ད་ལྟ་ཞུས་པ་ནང་བཞིན་ཐ་ན་སྨན་ཁབ་ཅིག་སྤྲད་ཡོད་མ་རེད། སྟོབས་ཆེན་རྒྱལ་ཁབ་འཇར་པན་ནང་ས་ཡོམ་བརྒྱབ་ཤག་ཟེར་ཞལ་འདེབས། རྒྱ་ནག་ནང་ཅིག་ཐི་ལོ་བརྒྱབ་ཤག་ཟེར་ཞལ་འདེབས། ཨོ་ཀོ་རི་ཡ་ལ་ཅིག་བྱས་ཤག་ཟེར་ནས་ཞལ་འདེབས། དེ་ཁོ་རང་མི་བཟོ་ཡ་གི་ཆེད་དུ་བྱེད་ཀྱི་ཡོད་རེད་པ། དེ་ཚོ་ལ་མི་ལ་རྒྱལ་ཁབ་ཡོད་རེད། ས་ཕྱོགས་ཡོད་རེད། དཔོན་པོ་གི་ལྟ་སྐྱོང་བྱེད་མཁན་ཡོད་རེད། ད་ལྟ་དེ་ལས་ལྡོག་སྟེ་ལྟ་སྐྱོང་བྱེད་ཡ་ཕར་བཞག་ཞིག་ཁོ་ཚོ་གི་ས་གྲོང་གྲོང་ཡོད་པ་ཚང་མ་དང་ཡ་ཞལ་འདེབས་བསྡུས་ནས་ཉི་མ་རྟག་པར་ཞིག་པེ་ཤག་ཡོང་གི་ཚུལ་ནས་བརྟན་བཞུགས་དང་བརྟན་བཞུགས་གང་ཡོད་པ་ཚང་མ་ཡོད་འབོར་འགྲོ་བ་རེད། ཡ་བསྡུས་ཏེ་འགྲོ་གི་ཡོད་རེད། ད་དེ་ལྟ་སྟངས་དེ་རེད། ད་དཔེ་ཕྲུ་གུ་ཆུང་ནས་ལ་ལྟ་ཡར་ཕར་བཞག་ཞིག་བཙན་བྱོལ་ལུང་པ་ན་ཡོད་པའི་གི་མི་འབོར་ཁ་ཤས་ཅིག་ལ་ལྟ་ཐུབ་ཀྱི་མི་འདུག་ཟེར་དེ་དེ་རེད། དེ་ང་ཚོ་དངོས་ཡོད་ཀྱི་ར་སྤྲད་པར་དེ་ཁ་གཏོང་གི་ཡོད་མ་རེད། ད་ཁོ་རང་གི་སྐད་ཆ་དེ་ཁར་སུ་དོ་ག་འདྲ་ཡོད་རེད་དེ། དཔེ་ཕྲུ་གུ་ཆུང་ནས་ལ་ལྟ་བ་ཡིན་ཟེར་ཡ་རེད་བ། དེ་ག་ནང་བཞིན་གྱི་ད་ང་ཚོ་དེ་རེད། བོད་མི་མང་གི་མངོན་འདོད་དེ་ཆུད་ཟོས་སུ་བཏང་ན་འགྲིག་གི་མ་རེད་ཟེར་ལ། སྣང་མེད་དུ་བཏང་ན་འགྲིག་གི་མ་རེད་ཟེར། ད་དེ་ལ་གོ་ཡ་གཉིས་འདུག་བོད་མི་མང་གི་མངོན་འདོད་ཡང་ན་ག་རེ་བོད་རྒྱ་ཆེའི་མང་ཚོགས་ཀྱི་ཤོག་དུས་པོ་ལ་སྡང་ཟུག་བྱས་ནས་ཞེ་པོ་ཅིག་བྱས་ཡོད་རེད། དེ་མེད་པ། དེ་ཁོ་རང་འགོ་ཚུགས་རྒྱུ་རོ། ཡང་ན་ཁོ་གིས་བོད་མི་མང་གི་མངོན་འདོད་འགྲོ་ཡི་སོ། བོད་མི་མང་མངོན་འདོད་དེ་ག་རེ། དངོས་གནས་དྲང་གནས་ཀྱི་བོད་མི་མང་གི་མངོན་འདོད་འགྲོ་ཡིན་ན་ག་རེ་རེད། བོད་མི་མང་གི་ཆོས་ལུགས་འཆམ་མཐུན་དགོས་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས། བོད་ཀྱི་ལོ་རྒྱུས་རྒྱལ་རབས། བོད་ཆོལ་ཁ་གསུམ་ཚང་མ་ཐམས་ཅད་རྡོག་རྩ་གཅིག་སྒྲིལ་བཟོ་ཡ། འཛམ་བུ་གླིང་གི་ཐོག་ལ་ཨ་ནི་བོད་མི་ཐོག་ལ་བོད་སྤྱི་པའི་གི་མི་ཐོག་ལ་ལེན་བཞག་རྒྱུ་གི་རང་དབང་ཡོད་ཚད་དེ་གས་ཚང་མ་དང་བོད་མི་མང་ལ་དར་ཡ། བོད་མི་རིགས་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ཡར་རྒྱས་བཏང་ཡ། དེ་ད་ག་ནང་བཞིན་གྱི་བོད་ག་སོ་བོད་ནས་ཁྱེར་བཞག་རྒྱུ་གི་དཔེར་ན་བཙན་བྱོལ་ལུང་པ་ནང་ལ་མི་འབུམ་གཅིག་དང་ལྷག་ཙམ་དེ་གི་མི་ཚེ་གཅིག་ཟ་ནས་ཟ་མ་ཐུབ་ཡ་གི་ཨ་ནི་གསེར་ཀི་ལོ་7500། དངུལ་ཀི་ལོ་5000། དབྱིན་ཇི་སྒོར་མོ་པང་ཁྲི་སྟོང་འབུམ་ཡོད་པ་དེ་གས་དེ་ཚང་མ་ད་ཅི་བོད་སྤྱི་པའི་ལ་དར་དགོས་ཀྱི་རེད། དེ་གི་རྒྱལ་བ་རིན་པོ་ཆེའི་ཁ་དང་སྦྲགས་དགོས་ཀྱི་རེད། དེ་ཁོ་གི་སྤུན་ཀྱག་དང་ཁོ་རང་གི་ནང་མི་དང་ཁོ་རང་གི་དེ་ཟ་ནས་དེ་ཁ་ཁ་ཚོ་ནས་བསྡད་ཡ་དེ་མ་རེད། དེ་ཚོ་ཁོ་རང་གི་ཁ་གསལ་པོ་ཞིག་ནས་བཤད་དགོས་ཡ་དེ་བོད་མི་མང་མངོན་འདོད་རེད། གཞན་དག་ཕར་བཞག་ཞིག་ཁོ་རང་གི་ཚ་བོ་རྗེ་བཙུན་དཔལ་མོ་གི་ཨ་ནི་བུ་གི་ད་ལྟ་དེ་ག་ས། ཊི་སི་པི། བོད་ཕྲུག་ཁྱིམ་སྡེ་གི་སྐར་མ་མང་པོ་ཕར་ཟ་འདུག་སྐར་མ་མང་པོ་ཟ་ནས་སུ་གཅིག་གིས་བཤད་མ་ཕོད་དེ་དངོས་གནས་བཤད་ན་ཁོ་ཁ་གྲག་དགོས་ར་དེ། འདྲ་མིན་འདྲ། དེ་བོད་ཁོ་རང་གི་ཁ་གྲག་རོགས་ཞེས་པ་དེ་ཁོས་བོད་སྤྱི་པའི་གི་བླ་མ་རེད། བོད་མི་མང་གིས་བརྩི་གི་ཡོད། ཁོ་རང་ཁོ་ཡ་གཞི་མི་ཚང་ཞིག་གི་བླ་མ་མ་རེད། བྱས་ཙང་དེ་ཡིན་ཙང་ཁོ་རང་ཁ་གྲག་རོགས་བྱས་ན་བསམ་པ་དེ་བོད་རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་རེད། གྲག་གི་མེད་པ། བོད་མི་མང་གི་མངོན་འདོད་དེ་རེད། བོད་མི་མང་གི་ཨ་ནི་བོད་མི་མང་གི་དབུ་མ་དང་རང་བཙན་ནས་སུ་ཁོས་དེ་བཤད་མི་མང་ཚོ་ལ་ དེ་འཐབ་རྩོད་བྱེད་དེ་ཡ་ནས་ཡ་ཁ་ཐོག་ལ་ཟམ་གདོང་བླ་མ་བི་གི་རྒྱ་ནག་ལ་ཐེངས་མ་གསུམ་བཏང་བསྐུར་ནས་ཁོ་རང་བི་གི་འགྲོ་ཐུབ་ཡ་གི་བྱེད་ཡ་གི་ལྐོག་གཡོ་ངན་ཇུས་བྱས་ག་བྱས་དེ་བོད་མི་མང་གི་མངོན་འདོད་མ་རེད། བོད་མི་མང་གི་མངོན་འདོད་བི་གི་ག་སོང་རེད། སྲིད་སྐྱོང་བདམས་ནས་ཟེར་བི་གི་སྐད་བཞག་རྒྱུ་གི་དཔེར་ན་བློ་བཟང་སེང་གེ་སྐབས་ལ་ཆ་བཞག་པ་ཡིན་ན། ད་ང་རང་ཚོ་གི་སྒྲིག་འཛུགས་དེ་ལ་ཆབ་སྲིད་ཟེར་མཁན་ཅིག་ཡོད་མེད་མི་ཤེས། གལ་སྲིད་ཅིག་ཡོད་པ་ཡིན་ན་རྒྱ་ནག་ནང་དུ་སྐད་ཆ་བཤད་ཡ་དེ་རེད་བ། ཕྱི་ལོ་2018་ལོ་ལ་ཁོ་རང་ཁ་གསལ་པོ་ཞིག་ནས་བཤད་པར་ཆུ་ཚོད་ཀྱི་ཐོག་ལ་ཆུ་ཚོད་གཉིས་ཀྱི་འགན་ཚང་མ་སྤྲད་པ་ཡིན་ཟེར་ཁ་བཤད་རེད་མ་གཏོགས་རྒྱ་ནག་ལ་སྐད་ཆ་བཤད་ཡ་དང་བོད་པ་གི་ཆབ་སྲིད་ཀྱི་ཐོག་ལ་ལག་པ་འཆང་ཡ་མེད་པ་ཁོ་རང་ལ་རུ་ཆུ་ལྷང་ཡ་ཙམ་ཙམ་མ་གཏོགས་ག་སོང་དབང་ཆ་མ་སྤྲད་ནས་བཞག་ཡ་དེ་བོད་མི་མང་མངོན་འདོད་རེད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ད་ཁོ་རང་གིས་བོད་མི་མང་གི་མངོན་འདོད་སྒྲུབ་ཡིན་ཟེར་ཡ་དེ་ཚོ་སྟོང་པ་རེད། རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ཅི་བྱེད་ཡོད་ཟེར་ཡ་དེ་སྟོང་པ་རེད། བྱས་ཙང་དེ་འདྲ་ཡིན་ཙང་ད་ང་རང་ཚོ་གིས་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོ་གི་སྐད་ཆ་འདི་ཚོ་སྐད་གསང་མཐོན་པོ་དངོས་ཡོད་གནས་ཚུལ་ལ་གཞི་བཞག་པའི་སྐད་ཆ་བཤད་ཐུབ་ཡ་དེ། ང་རང་ཚོ་དེ་རེད། དེ་འདྲ་ཡིན་ཙང་། མ་འོངས་པ་ན་ད་ལྟ་གོང་དུ་གསུངས་པ་ནང་བཞིན་མ་འོངས་པ་ན། ཨ་ནི་རྒན་གྱིས་གདོང་བརྒྱབ་པ་ནང་བཞིན་གྱི་མ་འོངས་པ་ན། ལོ་ངོ་25་རིང་ལ་རྒྱལ་བ་རིན་པོ་ཆེ་གིས་ཤོག་དོན་པོ་ལ་ཆོས་གཞིས་ང་ཚང་གི་འཐབ་རྩོད་བྱས་སོང་། 2021་བ་ས་དེ་ལ་རྒྱལ་བ་རིན་པོ་ཆེ་གིས་འཐེན་ཐབས་བྱས་སོང་། ཤོག་དོན་ཚོགས་པ་གིས་དེ་ལ་སྡུག་དེ་ཁ་གཏད་བཅག་ནས་ཁྱོན་ནས་མི་འཐེན་པ་ཅིག་བཟོས་སོང་ཟེར་གྱི་ལོ་རྒྱུས་དེ་མེད་པ་དེ། དེ་འདྲའི་གི་ལོ་རྒྱུས་མེད་པ་དེ་ང་ཚོ་གིས་བཟོས་ཡོད་རེད། ཞོ་སྟོན་ཚོགས་པ་བས་འཐེན་ཐབས་བྱས་སོང་། རྒྱལ་བ་རིན་པོ་ཆེ་བས་2021་ནས་འཐེན་ཐབས་བྱས་སོང་། དེ་སྔ་ཕན་ཆད་མི་སྤྱོད་ལས་བརྒལ་བ་བརྩིས་པ་རེད། ཡིན་ན་ཡང་ཨ་ནི་ཁོ་རང་གི་རྗེས་འབྲང་པ་ཚོ་ཁོ་རང་བེད་སྤྱོད་གཏོང་མཁན་ཚོ་ཁེ་ཕན་ལ་ཐུག་སྟེ་ཨ་ནི་སྤྱི་ཚོགས་ནང་ལ་དཀོན་ཚོ་ནས་རྙོག་དྲ་བཟོ་དགོས་དུས་འོ་ད་ཁོ་ཚོ་དཀོན་ཚོ་ནས་འཐེན་དུས་མ་སོང་། དེ་མཐའ་མ་དེ་ལ་ཁོ་རང་ཡིན་ནས་དེ་མགོ་ལ་མཆོངས་སོང་ཟེར་ཡས་ཀྱི་ལོ་རྒྱུས་ཀྱི་ཐོག་ལ་སུ་འདྲ་ཅིག་གིས་བློ་གཟུ་བོར་གནས་པའི་བོད་པ་གིས་ལྟ་བ་ཡིན་ན་ལོ་རྒྱུས་སྨྲ་བ་ཚོས་ལྟ་བ་ཡིན་ན་ཡང་ཚང་མ་ཐམས་ཅད་ཀྱི་ལྟ་སྟངས་དེ་ང་རང་ཚོའི་ངོས་ནས་དེ་བཟོས་པ་རེད་བསམ་པ། ངས་དེ་དྲན་གྱི་འདུག་ཟེར་བྱས་ཙང་ང་རང་གི་ངོས་ནས་བརྗོད་གཞི་དང་པོ་གི་ཐོག་ལ་སྐད་ཆ་དེ་འདྲ་རེད་པ་ཅིག་ཞུ་ཡ་ཡིན། ཨ་ནི་བརྗོད་གཞི་གཉིས་པ་གི་ཐོག་ལ་རིམ་པ་བཞིན་ནས་ཕར་ཞུ་ཆོག་པ་ཅིག་ཨ་ནི་ཐུགས་རྗེ་ཆེ། དེ་རིང་ཚང་མ་འདི་ཨ་ནི་ཞལ་མཇལ་ཡ་ལ་ཡ་དེ་ནི་དགའ་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ། ད་སྤྱི་བཏང་ཡ། བཀྲ་ཤིས་ཀྱི་ཨ་ནི་ཚ་ཐག་རྗེས་སོང་ཚ་སོ་ད་དེ་ལ་རེ་ཤི་བ་སི་ཀི་ལ་མ་སོང་། ད་ཡིན་པས་ན་ད་རེས་ང་རང་གི་བསམ་ཚུལ་ཞུ་དགོས་ཡ་གཙོ་བོ་དེ་ཨ་ནི་ད་ཏཱ་ལའི་བླ་མའི་གི་ཨ་ནི་སྐུ་ཕྲེང་རིམ་བྱོན་རྒྱལ་བ་གོང་མ་གི་ཨ་ནི་རྗེས་སུ་འབྲངས་ཀྱིས་ཨ་ནི་ཕྱག་ལས་གནང་གི་ཡོད་ཟེར་ཡ་དེ་རེད་དོ། ད་དེ་སོ་སོ་བོད་མི་མང་གི་དཀྱིལ་ནས་ཡར་ལྟ་བའི་གི་དྲི་བ་མང་པོ་ཅིག་ཆགས་ཀྱི་འདུག་དེ་ལ་ཡང་ངས་ཞུས་ན་བསམ་གྱི་ཡོད། ད་དང་པོ་ཨ་ནི་བརྗོད་གཞི་པ་དེ་ནི་རྒྱ་ནག་ཕྱིན་གྱི་མའོ་ཀྲུའུ་ཞི་མཇལ། ཨ་ནི་མའོ་ཀྲུའུ་ཞི་གི་ཆོས་དེ་དུག་རེད་ཤག་དུག་རེད། ལབ་སོང་། དེ་རྗེས་དུས་ཡ་ཁོ་རང་ཕ་གི་ཡ་སྡོད་འདྲ་པོ་ཅིག་ཡིན་ས་རེད་ཟེར་ཡ་གི་གཏམ་འཆལ་ཅིག་བཀྲམ་པ་རེད། ཨ་ནི་དེའི་རྗེས་ལ་ཡ་སུད་སི་ལན་ཌ་ལ་ཡ་ད་གཏམ་བཤད་ནང་ལོགས་ལ་ཨ་ནི་མའོ་ཀྲུའུ་ཞི་དང་ཁོ་རང་གཉིས་ཡ་ཕ་དང་བུ་གི་འབྲེལ་བ་ཡིན་མ་གཏོགས་ད་ག་སེ་གང་བྱུང་མང་བྱུང་མེད་ཟེར་ཡ་གི་སྐད་ཆ་བྱས་བཤད་པ་རེད། ད་དེ་ཡ་རྒྱལ་བ་སུ་འདྲ་ཅིག་གི་ཨ་ནི་མཛད་པ་དེ་མཐུན་གྱི་ཡོད་ན་སུ་གི་རྗེས་ལ་འགྲོ་གི་ཡོད་ན་ཟེར་ཡ་དེ་རེད། དེ་ང་རང་ཚོ་གི་བསམ་བློ་གཏང་དགོས་དེ་ཆགས་དགོས་རེད། བོད་མི་མང་གི་བསམ་བློ་གཏང་སྟངས་དེ། ད་དེའི་གོང་ལ་ཡ་པཎ་ཆེན་རིན་པོ་ཆེ་ཡང་སྲིད་བཞེས་པའི་སྐབས་ལ་ཡ་པཎ་ཆེན་གཉིས་བཟོས་པ་དེ་ནི་ད་དེ་ཚོ་གི་རྙོག་དྲ་དེ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ལ་ཡ་ཕྲག་དོག་བྱེད་རྒྱུ་དེ་ཚོ་ཁོ་རང་གི་དངུལ་གྱི་ཡུལ་དང་དངུལ་གྱི་མི་མང་ཟེར་མཁན་གྱི་ཨ་ནི་རང་སྣང་ནང་ལ་གསལ་པོ་ཞེ་དྲག་ཡོད་རེད། དེ་བོད་མི་མང་གི་བསམ་བློ་གཏང་དགོས་གཅིག་རེད། དེ་ཡ་རྒྱལ་བ་སྐུ་ཕྲེང་རིམ་བྱོན་རྒྱལ་བ་གོང་མ་ད་ཁོ་རང་གི་མཛད་པ་ནང་བཞིན་གྱི་སུ་འདྲ་གཅིག་གི་མཛད་པ་དེ་མཉམ་གྱི་ཡོད་རེད། སུ་གིས་དེ་འདྲ་བྱས་པ་རེད། སུ་གི་རྗེས་སུ་འགྲོ་དགོས་རེད། ད་དེ་ཚོ་ཡ་སྤྱིར་བཏང་ཡ་སྐད་ཆ་ཕར་ཚུར་དེ་རྒྱུན་རིང་པོ་རབ་ཀྱི་ཐག་རིང་པོ་རབ་ཀྱི་སྐད་ཆ་བཤད་པ་ཡིན་ན་ད་ཅིག་ཡུལ་གྱར་ནང་ལོགས་ལ་སླེབས་ནས་ད་ཁོ་རང་གི་ཨ་ནི་རྒྱལ་བ་གོང་མ་གི་ཨ་ནི་ཕྱག་ལས་དང་མཐུན་པ་རྗེས་སུ་འཇུག་ཅིང་ཕྱག་ལས་གནང་གི་ཡོད་པའི་སྐད་ཆ་ཡིན་ཟེར་བ་དེ་ཡིན་པ་ཡིན་ན། ད་ང་གནས་ཚུལ་མདོར་བསྡུས་ཀྱི་ཁ་ཤས་ཅིག་མར་ཞུས་བཞག་པ་ཡིན་ན། ཨ་ནི་ད་སྔ་མ་ལྷོ་ཆུ་མིག་བརྒྱ་རྩ་ཟེར་མཁན་དེ་ལ་ཡ་ཨ་ནི་རྒྱ་དམར་གྱིས་ཨ་རིའི་གསང་བ་ལས་ཁུངས་ཀྱིས་རོགས་པ་བྱེད་ཀྱི་ཨ་ནི་རྒྱ་དམར་འདྲ་པོ་ཅིག་བསྐོངས་ཡོད་ས་རེད། ད་དེ་གི་བསྐོངས་ཀྱི་ནང་ལོགས་ལ་ཨ་ནི་ཐ་ན་ལི་ཐང་པ་དང་འབའ་བ་གཉིས་མ་འཆམ་པ་བཟོས་ནས་དཀྲུག་ཤིང་བརྒྱབ་ཅིང་། འབའ་བ་རྒན་ཡེ་ཤེས་དང་ཨ་ནི་ལི་ཐང་རྒྱ་རྡོ་དབང་འདུས་དེ་ཚོ་ཕར་ཚུར་འཁྲུག་པ་བརྒྱབ་ཀྱོག་ དཀྲུག་ཤིང་ཡག་ཐག་ཆོད་བརྒྱབ་པ་རེད། དེ་རྗེ་ཉིད་ཁོ་རང་རེད། དེ་ད་རྒྱལ་བ་གོང་མ་ག་འདྲ་ཅིག་སུ་གིས་བྱས་ཤག་ད་རྒྱལ་བ་ལྔ་པ་ནས་ད་ལྟ་བར་དུ་བརྩིས་པ་ཡིན་ན་སུ་གིས་བྱས་ཤག་ཁོ་རང་མ་གཏོགས། ད་དེ་ནས་སྔ་མ་རྒྱལ་བ་ཀརྨ་པ། དེ་ནས་རིག་པའི་རྡོ་རྗེ་གི་སློབ་མ་དང་དངོས་སློབ་ཡོངས་རྫོགས་ལ་དེ་ནས་ཁྱོ་ག་13་ཡིན་ན་ཅིག་རེད་ཟེར་གྱི་དེ་ནས་ཡང་སྡང་ཟུག་ག་ཚོད་བྱས་འདུག་ཐ་ན་ཕྱི་རྒྱལ་གྱི་དེ་ནས་རོགས་རམ་སྤྲད་ཡི་ག་འཇོག་དུས་ཚོད་ཡིན་ན་སྐྱེ་བ་སྐྱེས་ཀྱི་ག་འདྲ་བྱས་ཤག་མི་རིགས་ནང་ཁུལ་ལ་དབྱེ་འབྱེད་དེ། ད་དེ་ཡ་ཏཱ་ལའི་སྐུ་ཕྲེང་སུ་འདྲ་ཅིག་གིས་ཡ་ད་བྱས་ཤག་ད་ཁོ་རང་མ་གཏོགས། དེ་ཚོ་ཅིག་མང་པོ་ཅིག་མ་བརྩིས་པ་ཡིན་ན། ཨ་ནི་ཆུ་བཞི་སྒང་དྲུག་དེ་མི་གཉིས་མགོ་གསར་པ་གཅིག་དང་རྙིང་པ་གཅིག་བཙུགས། ཨ་ནི་མཐའ་དོན་དེ་ལ་ཡ་ལི་ཐང་ཨ་སྟག་བདམས་ན་ང་བདམས་གི་ཡིན་ཟེར་གྱི་མི་མང་ལས་ད་འོས་ཤོག་ལ་འཇུག་དེ་ཀྱི་རེད་ད། དཀྲུག་ཤིང་རྒྱག་དེ་ཀྱི་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་ལས་ཁུངས་ལ་ཡ་དམངས་དོན་བདུན་ཡིན་ནས་རྒྱར་ཟིག་དོ། ཡོངས་གྲགས་རེད་དོ། དེ་དུས་ཆུ་བཞི་སྒང་དྲུག་ཨོ་པ་རེ་ཤན་བཏང་གི་ཡིན། རྩ་བ་ཉིད་མེད་པ་བཟོ་གི་ཡིན། ནད་ཡམས་ཀྱི་ནད་ངན་གྱི་རེད་ཤག་དེ་ཨོ་པ་རེ་ཤན་བཏང་ཟེར་དུས་ཞབས་ཕྱི་བཏང་གི་ལོ་རོ། བོད་པའི་ནང་ལོགས་ལ་མ་འཆམ་པ་མ་འདུས་པ་ག་ཚོད་བཟོས་དོ། དེ་རྒྱལ་བ་ཁོ་ད་གོང་མ་ཚོ་གིས་དེ་འདྲ་བྱས་འདུག་གས། དེ་བྱེད་མཁན་ཁོ་རང་མ་གཏོགས་འདུག་གས། ད་དེ་ནས་མ་བསམ་བློ་བཏང་བ་ཡིན་ན་ཧ་ལས་ཡག་གི་རྙོག་དྲ་ཆེན་པོ་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ། ཨ་ནི་མཐའ་དོན་དེ་ལ་ཡ་བོད་མི་རིགས་ནང་ཁུལ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་སྐྱེས་ཀྱི། ཨ་ནི་ད་རྙོག་དྲ་དེ་འཛམ་གླིང་ཡོངས་ལ་ཁྱབ་པ་ཞིག་བཟོས་ཡོད་རེད། ད་དེ་ཚོ་ཚང་མ་ཡང་རྒྱལ་བ་གོང་མ་གི་ལས་ཀ་རེད་དང་ཁོ་རང་གི་ཡ་སྲིད་དབང་སྒེར་གཅོད་ཀྱི་ཨ་ནི་མི་དེ་ཚོ་སྲ་བརྟན་ཡོང་བ་གི་ཆེད་དུ་རེད་ཞེས་ད་བོད་མི་མང་གི་བསམ་བློ་བཏང་དགོས་ཡ་ཅིག་དང་མཐོང་དགོས་ཡ་དེ་དེ་འདྲ་ཅིག་ཆགས་ཀྱི་འདུག་ང་རང་གི་བལྟས་པ་ཡིན་ན། ད་དེ་ཙམ་མ་ཟད་དེང་སང་ཡང་ཁོ་རང་གི་དེ་ལ་འདུག་ཨ་ནི་བོད་མི་ཤུགས་ལྡན་བསྟེན་མཁན་དེ་བོད་མི་ཉུང་ཤས་ཅིག་རེད། དེ་ལ་ཐོབ་ཐང་དང་བདག་དབང་གང་ཡང་ཡོད་མ་རེད། དབང་ཆ་གང་ཡང་ཡོད་མ་རེད། ད་སྲིད་དབང་སྒེར་གཅོད་ཀྱི་སྒྲིག་འཛུགས་ཅིག་གི་མ་གཏོགས་དམངས་གཙོ་གི་ཨ་ནི་ལྟ་གྲུབ་ཡོད་མཁན་ཅིག་གི་སྐད་ཆ་དེ་བཤད་ཀྱི་རེད་པས། དེ་བརྒྱུད་དེ་ཡ་དམངས་གཙོ་ནང་ལོགས་ལ་མི་གང་ཟག་སྒེར་གཅིག་གི་ཨ་ནི་ཆོས་དད་རང་མོས་དང་གཏམ་བརྗོད་རང་དབང་དང་དེ་འདྲ་གི་ཐོབ་ཐང་དེ་རྩིས་མེད་རྡོག་རོལ་ཙམ་བཏང་བ་ཡིན་ན་དེ་སྲིད་དབང་སྒེར་གཅོད་ལམ་ལུགས་ཀྱི་ཆགས་ཡོད་རེད། དེ་བརྒྱུད་དེ་ཡ་ད་ལྟ་བོད་མི་མང་གིས་མཁྱེན་དགོས་ཡ་གཅིག་དེ་ཏཱ་ལའི་བླ་མ་སྐུ་ཕྲེང་14་པ་དེ་ཡ་མུ་མཐུད་ནས་སྲིད་དབང་སྒེར་གཅོད་པ་ཅིག་གི་ཨ་ནི་མི་ཅིག་རེད་འདུག་མ་གཏོགས་དམངས་གཙོའི་ལྟ་གྲུབ་དང་དམངས་གཙོའི་གི་གོ་རྟོགས་སྤུ་ཙམ་མེད་པ་ཅིག་གི་མི་ཅིག་རེད་ཤག་ང་རང་བོད་མི་མང་ཅིག་ཡིན་པའི་ཆ་ནས་བོད་མི་མང་གི་དཀྱིལ་ནས་ཡར་བལྟས་པ་ཡིན་ན་མཐོང་སྟངས་དེ་དེ་འདྲ་ཅིག་འདུག་ཟེར་ཡ་དེ་ཡིན། ད་ཁྱོད་ཀྱི་ཐོག་ལ་ཡ་ཞེ་དྲག་ངས་ད་རེས་ཚོགས་གཙོ་གིས་གསུངས་པ་ནང་བཞིན་རེད་ཅེས་ཞེ་དྲག་བཤད་ན་དེ་འདྲ་ཅིག་རེད་ཤག་ཡིན་ན་ད་ལྟ་ཡ་ཅིག་སྐུ་ཕྲེང་15་པ་ཁོ་རང་གིས་ཅིག་བཟོ་གི་ཡོད་ས་རེད། ད་ཅིག་ཤེས་གི་འདུག་དངོས་གནས་དྲང་གནས་ཡ་ད་ཆོས་དང་མཐུན་པའི་གི་སྐུ་ཕྲེང་15་པ་ཅིག་ཡོད་པ་ཡིན་ན། ད་ལྟ་ཁོ་རང་གི་སྐྱེ་བ་ཅིག་ཡོད་པ་ཡིན་ན། དེ་གཉིད་ལམ་ལ་སྐྱེ་དགོས་ཡ་གི་རེད། ད་གང་ལྟར་མདོར་བསྡུས་ནས་བཤད་ན། མ་གཏོགས་ཀྱི་སྐྱེ་བ་མི་ལུས་ཡང་ལེན་པ་ཡིན་ན། དེ་ནི་ལས་རྒྱུ་འབྲས་ཟེར་མཁན་དེ་མེད་པ་ཅིག་དང་ད་ལྟ་བར་དུ་ཁོ་རང་གི་ཤེས་པ་དང་ག་ནང་བཞིན་གྱི་ཆོས་ཤེས་དེ་ཡ་གི་ནི་ཚང་མ་རྫུན་མ་ཆགས་ཀྱི་འདུག་ཁོ་རང་ཡང་མི་ལུས་ཀྱི་ལན་ཅིག་སླར་ཡང་སྐྱེ་བ་ཡང་དག་པ་ཅིག་སྐྱེ་གི་ཡོད་པ་ཡིན་ན། གང་ཡིན་ཟེར་ན་དགེ་འདུན་གྱི་དབྱེན་ག་ཚོད་དཀྲུགས་སོང་། སྤྱི་ཚོགས་ནང་ལོགས་ལ་འགལ་ཟླ་ག་ཚོད་བཟོས་སོང་། བོད་མི་མང་འདི་གཅིག་གིས་གཅིག་ལ་ཕ་སེམས་ཀྱི་དགྲ་བོ་ནང་བཞིན་བྱེད་ཀྱི་ཁ་བྲལ་དུམ་བུ་ག་ཚོད་ཅིག་གཏོང་འདུག་ཨ་ནི་ཁོ་རང་གིས་ཡ་ཅིག་ལེགས་དཔེ་རུ་ཆ་བཞག་ན། སྔ་མ་ཡང་བང་ལ་དེ་ཤི་གི་དང་རྒྱ་གར་དང་པ་ཀི་སི་ཐན་གྱི་དམག་འཁྲུག་ཡིན་དུས། བོད་མི་ག་ཚོད་ཙམ་གྱི་དམག་མི་ལ་བཏང་ཅིག་ཤི་བཞག་རྒྱལ་བ་སྐུ་ཕྲེང་སུ་གིས་བྱས་པ་དེ། རྒྱལ་ཁབ་གཞན་གཅིག་གི་མི་རིགས་གཞན་གཅིག་གི་ཆེད་དུ་བོད་མི་མང་དགྲ་ཁ་ལ་བཏང་མཁན་དེ་ཨ་ནི་རྒྱལ་བ་སུ་འདྲ་ཅིག་གིས་བྱས་ཤག་དེ་ཁྱོན་དུ་མཐུན་པ་རེད་འདུག་གས། བོད་མི་རིགས་ཀྱི་འདོད་དོན་དེ་རེད་པས། ད་དེ་ནི་སྐད་ཆ་མང་པོ་ཞིག་བཤད་དེ་བཤད་དགོས་ཡ་དེ་གལ་ཆེན་པོ་ཞིག་ཞེ་དྲག་རེད་ཤག་གང་ཡིན་ཟེར་ན་བོད་མི་མང་དེ་གཉིད་སད་དགོས་ཀྱི་འདུག་མ་གཏོགས། ཏཱ་ལའི་བླ་མ་ཁོ་རང་ཡ་ཅིག་སེམས་པ་བཟང་པོ་ཆགས་ཡ་འདྲ་པོ་དང་། ལྷག་བསམ་ཅན་ཆགས་ཡ་དེ་ཕལ་ཆེར་ཁག་པོ་ཡིན་ས་རེད། ད་སྤྱིར་བཏང་ལོ་ཆེན་པོ་ཞེ་དྲག་ཆགས་ཚར་རོ། ད་ག་ནང་བཞིན་གྱི་ཁོ་རང་གི་གཡས་གཡོན་ལ་བསྡད་མཁན་ཚོ། ད་རེས་ཡ་གོང་ལ་ཞུས་པ་ནང་བཞིན་གྱི་ཏཱ་ལའི་བླ་མའི་གི་ཨ་ནི་ད་ལྟ་བར་དུ་ཅིག་རྒྱུ་དཔལ་འབྱོར་སོགས་བཞག་རྒྱུ་དེ་ཚོ་ད་ཁོ་རང་ཚོ་གི་མུ་མཐུད་ནས་ཡང་བེད་སྤྱོད་བྱེད་ཡག་གི་དབང་ཆ་གི་འཐབ་རྩོད་མ་གཏོགས་བོད་མི་རིགས་ལ་བསམ་བློ་གང་ཡང་མེད་པ་དེ་གསལ་པོ་རེད་ཤག་དེ་བྱེད་དུས་ཏཱ་ལའི་བླ་མ་ཡང་སེམས་པ་བཟང་པོ་ཆགས་འགྲོ་ཡ་དང་ཏཱ་ལའི་བླ་མའི་གི་སྒྲིག་འཛུགས་དེ་ཅིག་བོད་མི་མང་ལ་སྨན་ཡག་གི་ལས་ཀ་བྱེད་ཡ་དེ་ཕལ་ཆེར་ད་མཇུག་རྫོགས་པ་རེད་ཤག་རེ་བ་འདྲ་པོ་ཅིག་རྩ་བ་ཉིད་ནས་མི་འདུག་བསམ་གྱི་ཡོད། དེ་བྱེད་དུས་བོད་མི་མང་དེ་ཡང་གཉིད་སད་ཀྱིས་ཨ་ནི་ད་ཏཱ་ལའི་བླ་མའི་གི་ཨ་ནི་བཙན་དབང་སྒེར་གཅོད་ཀྱི་ལམ་ལུགས་འདི་ཨ་ནི་ད་མགོ་རྟིང་སློག་བྱས། བོད་མི་མང་གིས་སོ་སོའི་གི་བདག་དབང་ཐོབ་ཐང་རང་དབང་ག་འདྲ་ཅིག་ལ་ཡང་ཅིག་ལངས་དགོས་ཀྱི་ཡོད་ན་དེ་ལངས་དགོས་ཡ་དེ་གལ་ཆེན་པོ་རེད་ཤག་འོ་ད་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།